ནི་ཁྱེད་ཚོ་ཀམ་པ་ནི་ནང་འགྲུལ་རོགས་བྱེད་ར་ག་རེ་གོ། ག་རེ་གོ། ག་རེ་སྤྲད་མི་ཚང་མ་རེད། ད་ག་རེ་བི་ཌི་ཡོ་ག་རེ་བཟོས་ནས་བི་ཌི་ཡོ། ཨ་ནི་ནེག་སི་ཊི་བི་ཌི་ཡོ། ཧའི། ཨ་ནི་ངའི་སྐྱེ་དམན་གྱི་བརྙན་ཐུང་གཟིགས་མཁན་ཚང་མ་ལོ་ལ་ང་རང་གཉིས་ཀྱི་ངོས་ནས་ཚང་མ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་མང་པོ་མང་པོ་ཡོད། ཨ་ནི་ད་ད་རེས་རྒྱུན་རིང་པོ་རྗེས་ལ་ང་གཉིས་མཉམ་པོ་བི་ཌི་ཡོ་བཟོ་ཡ་རག་སོང་། ཨ་ནི་ད་མོ་རང་གོང་གསལ་ཁྱུག་ཟིན་ག་ལས་ར་འདི་པར་དུ་ང་རང་གཉིས་མཉམ་པོ་གི་མཉམ་པོ་བསྡད་ནས་བི་ཌི་ཡོ་ག་རེ་ག་རེ་བཟོ་ཐུབ་ཡ་ཡོད་ར། ད་འོ་དེ་དུས་ཚོད་ལ་བཏབ་ནས་ང་གཉིས་ཁ་མགྱོགས་མགྱོགས་བི་ཌི་ཡོ་མཉམ་པོ་ཡོད་རྒྱུ་དེ་བཟོས་ཡ་ཡིན། ཨ་ནི་རྒྱུན་རིང་པོ་མཉམ་པོ་བསྡད་ཡ་རག་མི་འདུག་དེ་བཞིན་ནས། ད་ད་རིང་ང་གཉིས་བརྙན་ཐུང་ག་རེ་བཟོས་ཡིན་ལབ་ན། ད་འདི་མོ་རང་གི་ཨའི་ཌི་ཡ་རེད། འདི་རེ་པིཌ་ཀོ་ཤན་ལབ་དང་འོ་དེ་འདྲ་རེད། རེ་པིཌ་འགྲོ་རེད། ད་དེ་འདི་ད་ང་ལ་ཨེ་འདྲ་ཡོད་རེད་དེ། ཧིམ་དང་ཡ། མི་ཡོད། མི་ལབ་ན་ང་ར། ཧིམ་ལབ་ན་ཁོ་ར། ད་དྲི་བ་ཨེ་འདྲ་འགྲོ་ཞིག་ཡོད་རེད་ཡ། ཨ་ནི་འདི་གཅིག་ད་ཨེ་འདྲ་འགྲོ་དཔེ་བཞག་ན་ཨེ་འདྲ་འགྲོ་ལབ་རེད་ད། སུ་མང་པོ་ཉར་དགོས་རེད་ལབ་ཡ་ཅིག་ཡོད། ཨ་ནི་ཁོ་མང་པོ་ཉར་ཡིན་ན་ཧིམ་ལབ་ཡ་རེད་ད། ང་གཉིས་ཀ་དྲི་བ་གཅིག་རེད་ད། དྲི་བ་གཅིག་ལ་one two three སྟོན་གྱི་ར། ཨ་ནི་ཧིམ་ཁོ་ཡི་ག་རེ་སྟོན་གྱི་རེད་ཡ། ཨེ་འདྲ་འགྲོ་ཅིག་རེད་ད། ལགས་སོ། ཨ་ནི་དུས་ཚོད་མང་པོ་མ་བཀག་ནས་ངས་མགྱོགས་མགྱོགས། ཨ་ནི་གཅིག་ག་ལ་འོ་དེ་ལ་ལའིཊ་ཡག་པོ་མེད་ན་དགོངས་དག་ཞུ་ཡ་ཡིན། ག་ཡིན་ན་ང་ཚོ་ཚང་ཆུ་ཚོད་9་པ་ཟིན་མེད་རེད་ཡ། བེ་བི་ཉལ་ཚར་ད། ཁ་ཚོན། ཆུ་ཚོད་དགོངས་དག་ཆུ་ཚོད་9་དང་ཕྱེད་ཀ་རེད་ཤག 9་དང་ཕྱེད་ཀ་ཟིན་ཚར་དུས་9་པ་རེད་བསམ་ས། ཨ་ནི་བེ་བི་ཉལ་ཚར་ར་འོ་དེ་བཞིན་ཁ་ཚོན་ཁ་ཚོན་བྱས་ནས་གསོད་དུ་ཡོད། ལགས་སོ། ཨ་ནི་དྲི་བ་དང་པོ་དེ་ངས་ཞུ་ཆོག་པ་ཅི། སོ་ནས་ཡོད་དུ། Who takes longer getting ready? འགྲིག་ཤག་འདི་ལྟ་ཡིན་པ་ར་ནི། འོ་དྲི་བ་ཀུ་ཅོ་རེ་འདྲེ་ལ་ལ། འདི་ལྟ་ཡིན་པ་རེད། བུ་མོ་ར་ཚ་རེ་ག་དུས་ན་བུ་མོ་གོ་གི་རེད། གཅིག་འགྲོ་ཡ་རེ་ལེགས་ར། ངས་ཆུ་ཚོད་1་སྔོན་ལ་བཤད་གི་ཡོད། ཕར་མགྱོགས་མགྱོགས་བྱས་ལ། ཡིན་ན་པའི་དེང་སང་དུས་སུ་ང་འཇོག་ག་ཆགས། ང་ཚོ་ལམ་སང་ར་གདོང་པ་སྤྲོད་ག་རེ་བྱེད་དུག་ལོག་གང་འགྲོ་བཤད་ར། འདི་ད་ཀོ་མོན་ལི་མི་ཚང་མ་ནང་ཚང་མ་ལ་ཨེ་འདྲ་འགྲོ་བཞིན་རེད་འགྲོ་དྲན་གི་འདུག་ར། བུ་མོ་རེད། ནོར་མལ་རེད། དྲི་བ་གཉིས་པ། Who controls the remote? རི་མོཊ། རི་མོཊ་ལག་པ་མ་རང་ཆ་ཡིན་མིན་ང་། One, two, three. One, two, three ལ་ཡར་ད་དན་ཇི་ནས་དྲན་པ་བྱེད། ཏག་ཏག་རེད། དགོངས་དག་འོང་། ཁོ་ཡིན་ཤག་ང་རི་མོཊ་ལག་པ་མ་རང་ཆ་ཡིན་མིན་ནང་ཡིན་ན་མི་དེ་ལ་ཡིན་ནས། ད། Okay, next. Who said I love you first? ཏིས་ཀོ་ཏིས་ཀོ་ཨེ་འདི་ཧུ་མཐོང་གི་མི་འདུག་ད། One, two, three. Okay. ཡིན་པ་རེད། Obviously ཡིན་པ་རེད། ད་མེ་ཇོ་རི་ཊི་ཀ་པལ་མང་ཆེ་ལ་ད་བུ་གི་ཡིན་པ་རེད། ད་ཡིན་རེ་ཟུང་གཅིག་གཉིས་ཡོད་གི་རེད། ད་བུ་མོ་གི་དཀའ་ལས་དེ་བྱིན་ ནོར་མལ་སྐད་ཆ་བཤད་ད། ར་ནི། ཡིན་ར་ད་ང་རང་ངའི་I love you first ལ་ཡིན་ར་ནི། Okay. དྲི་བ་བཞི་པ། Who spend the most time on social media? ཏིས་ཀོ་ཏིས་ཀོ། འགོ་ཚུགས་ས། One དེ་མིག་བཙུམ་མ། ཏིས་ཀོ། One, two, three. ཨོ་ཡིན་ར། སོ་ཤལ་མི་ཌི་ཡ་ང་སོ་ཤལ་མི་ཌི་ཡ་དགའ་བོ་ཁོ་ར་མེད། སོ་ཤལ་མི་ཌི་ཡ་ག་ཅིག་མི་རེད་ཆེ། བུ་མོ་རེད་ཆེ། འདྲ་མི་འདྲ་ཊིག་ཊོག་ད་ཚ་རོ་མོ་རེད་ད་མང་པོ་ཡོད་རེད། ང་ལ་སིར་ཕེ་སི་བུག་ཡོད། ཨིན་སི་ཊ་གྷ་རམ་ང་བེད་སྤྱོད་བྱེད་མེད། ཨིན་སི་ཊ་གྷ་རམ་ཡོད་ཡོད་ད་ཡིན་ནའི་ང་ལ་ཨིན་ཁེ་གོ་ཅི་མེད། ཨིན་སི་ཊ་གྷ་རམ་མོ་ལ་ཡོད། ཊིག་ཊོག་ཡོད་རེད། ཕེ་སི་བུག་ཡོད་རེད། འདྲ་མི་འདྲ་ཡོད་ད། ཊིག་ཊོག་རིལ་སི་ཡོད་རེད། ཨ་ནི་ཡུ་ཊུབ་ད་ཡོད་པ་ར་ད། དྲི་བ་ལྔ་པ། Who is the better cook? མིག་བཙུམ་མ་མིག་བཙུམ་མ། མིག་ག་རེ་བཙུམ། ཏིས་ཀོ་ཏིས་ཀོ་མ་རེད། One, two, three ལ་བཙུམ་ཡ་ད། One, one, two, three. ཁྱེད་ལ་ད་ཁྱེད་སྒྲུང་བཤད་ཡས། ཡིན་ནི་མི་ཡོང་། ཁོས་དེ་རིང་ཁ་ལག་ཟོས་ས་ལ་ཞིམ་པོ་ཟོས་མི་འདུག་ད་ཨེ་འདྲ་ལབ་ཡ་ཅིག་ཡོད་ཡ། སྡུག་པ་སྡུག་པ་ནང་ལོགས་ནས་ཏིས་ཅིག་ཡག་ག་ཡོད་ན་འོ་དེ་ཡག་ག་ཡིན་པ་ར་ཡ། ཡིན་ནའི་མི་ཁ་ལ་ད་ང་གཉིས་ཡོད། ང་གཉིས་ཀ་དངོས་གནས་ལབ་ན་ཀུག་ཡག་པོ་ཡོད་མ་རེད། གཉིས་ཀ་དངོས་གནས་ལབ་ན་ར། ང་ནི་ད་ཁོ་དྲག་ག་ཡོད་རེད་ཡིན་ནའི། གཉིས་ཀ་ཁ་ལག་ཟོས་ཤེས་ངོ་མ་རེད་ད། ད་ཡིན་ནའི་ད་ཅུང་མ་སུ་རང་སུ་ར་ཡ། མཚམས་མཚམས་འུ་ཐུག་དུས་ཚོད་སླེབས་དུས་ཁ་ལག་ཟོས་འུ་ཐུག་འདུག་ཡ། ང་ནི་ད་ཁོ་ཡག་ག་ཡོད་རེད། ཏིས་ང་དྲག་ག་ཡོད། Who snore the loudest? ཏིས་ཀ One, two, three. Three. No. ཁྱེད་ག་རེ་དེ། ང་ལ་མགོ་སྐོར་ཚོད་མ་ཟིན། ང་གཉིས་ཀ་སི་ནོར་བྱེད་གོ་མ་རེད་ད། ང་འདི་ན་ན་ག་རེ་ ནོ་ལ་སོ། ཨ་ལས་ནོ། ད་གཉིས་ཀ་སི་ནོར་བྱེད་གོ་མ་རེད། ནོ་ལ་ན་ཨེ་འདྲ་བྱས་ད་ལོ། ང་ནི་ད་ལྟ་ཤི་ནས་དྲན་པ་སོ། ཇོག་ཅིག་བླངས་འོ་མོ་ཨ་མ་སི་ནོར་རེད་ཤི་ན་སོ་ཅིག་ཉི་མ་གཅིག་ང་མོ་ནག་ལ་འགྲོ་ཡིན་པ། བཱབ་རེ་བམ་ཁེ་རྒྱུ་འདུག་གུར་གུར་ལས་ཀྱི། སྙིང་རྗེ། ང་ཚོ་པཱ་ལགས་ཨ་མ་གཉིས་ཀ་ པཱ་ལགས་ཨ་མ་གཉིས་ཀ་རེད་ཤི་ཆོ། ཀོམ་པི་ཊི་ཤན་རེད་ཀོམ་པི་ཊི་ཤན། མཚམས་མཚམས་རིགས་རྒྱུད་འགྲོ་རེད་བསམ་གི་འདུག་ར། ངའི་སྤུ་གུ་དེ་མཚམས་མཚམས་གོར་གོར་ལེར་གི་ངའི་ལག་ཡོད་མོ་ལ། ང་ཡོད་མ་རེད། ང་ཚོ་ནང་མི་ལ་ཡོད་མ་རེད་ནི་སྐྱ་པ་མ་ཇུས་ད་ལེན་ཁོ་ཀྱི་མ་ཀྱི་མ་འཁོར་འཁོར་ལེ་ངའི་སྤུ་དེ་ཡོད། Who spend the most money? འདི་ད། One, One, two, three. འདི་ད་ང་ཡིན་ཤ་རེད། མང་ཆེ་འགྲིག་གི་འདུག་ར། ཁོ་ཡ་སྙིང་རྗེ། སྙིང་རྗེ་སྒོར་མོ་1་བེད་སྤྱོད་ཡོད་མ་རེད། ད་སྒོར་མོ་1་བེད་སྤྱོད་མེད་ལབ་ན་ད་ཧར་ཚ་དྲག་ཡོད། མོ་ལ་འགྲོ་དུས་ད་ག་འགྲོ་ནས་པའི་དུག་ལོག་ཏིས་ཉོ་དགོས་མིན་འདུག་ལབ་ཅིག་ཡོད། མིན་འདུག་འགྲོ་བེད་གི་བེད་གི་མིན་འདུག་འགྲོ། དེ་མིན་ང་ཚོ་བསམ་བློ་ད་བུ་ག་འདི་མོ་ག་འདི་འདི་ཡོད་ན་པའི་དུག་ལོག་དགའ་བོ་མེད་ན་པའི་ད་ང་དུག་ལོག་མིན་འདུག་དུག་ལོག་ཉོ་དགོས་འདྲ་བོ་ཅིག་ལབ་ཡོད་ར། མང་ཆེ་ཨེ་འདི་ཡོད་ར། ང་མང་ཆེ་མཐོང་མྱོང་ཡོད་ཡོད། ནི་ཨེ་འདྲ་རོ་ཅི་ཡོད་མ་རེད། ཁོ་ད་ད་ལྟ་བར་དུ་དུག་ལོག་ཉོས་འགྲོ་ད། ཁ་ནས་ཁོ་རང་དོན་མེད་ཀྱི་ར། ཐེངས་མ་གཅིག་ཐེངས་མ་གཅིག་ཌེ་ལི་ལ་འོ་དེ་ངས་བྱ་བ་ད་སི་འོ་དེ་ཁོ་རང་ག་འདི་དགོས་འདུག་འོ་དེ་ཉོས་བྱུང་། གཞན་མིན་ན་ད་ཡོད་ང་ཚོས་ཉོས་ཀྱི་རྐྱང་རྐྱང་ར། གཞན་མིན་ན་སྤུན་ཀྱག་གིས་སྤྲད་རྒྱུ་རྐྱང་རྐྱང་ར། ཁོ་རང་ཅི་ཉོས་ཡོད་མ་རེད་འདི་འགྲོ་ངས་ཉོས་ན་བི་ཡོད་བཀའ་ཆོས་བཏང་གི་རེད་ཁོ། འདི་ག་རེ་ཀོ་མན་ར། འདི་མེ་ཇོ་རི་ཊི་བུ་ཚང་མ་རེད། འདི་ད་བུ་མོ་མ་རེད། བུ་ཚང་མ་ཡིན་འདྲ་རང་ཡོད། མ་རེད། ཁ་ཤས་ད་ཡོད་དགའ་བོ་ཡོད་ར། ད་མང་ཆེ་ད་ཏིས་ཏིས་ད་ཉོས་ར། ཁྱེད་ཏིས་གཅིག་པའི་ཉོས་མེད། ཏིས་གཅིག་པའི་ཉོས་མ་རེད། དགའ་བོ་མེད། ང་སྤྱི་བཏང་ནི་དགའ་བོ་མེད། ཨ་ནི་འདི་ལྟོ་ར་དུམ་ད་ཡོད་མ་རེད། ཨོ་ཁེ་འགྲིག་སོང་། Who has the better taste in music? One, two, three. ཡིན་ཤ་ར། ཁོ་སྐད་སྙན་པོ་ཡོད་ད་བས་བྱ་ཡང་ལ། ཤིང་ལ་ཅིག་སྐད་སྙན་པོ་མེད་དགོས་ཤི་ད། རྒྱུ་ལས་གཞས་ཅིག་བཏང་གི་ལོ་ཁོས་ལོ་ཁ་ཁ་ཅིག་བཟོས་འོ་ར། སྐད་དེ་སྙན་པོ་སྙན་མ་གི་ཊར་དང་ཚང་མ་ཉམས་ཀྱི་རེད་ཡ། ང་ད་ཤི། ད་ཧང་མ་ད་ཨོ་ཝར་ཨོལ་མིན་ཏེ་ད་ག་ཅིག་མིའུ་ཟིག་ག་ལ་ABCD་ཁག་པོ་ཤེས་ངོ་མ་རེད་མོ་ད། ད་ཀོ་པི་བྱེད་ལ་ན་བཏང་ལ་ན་བཏང་དུ་མ་རེད། ད་ཡིན་ནའི་ང་ABCD་ཤེས་ལ་ན་ང་མི་ཨིན་སི་ཊུ་མེན་ཊི་དང་མིའུ་ཟིག་དང་ཅིག་རི་དམ་དང་ག་རེ་ཡིན་ནའི་ད་ཡོད་རེད། དེ་ཚོ་ག་ལ་ང་ནོ་ལེཇ་ཏིས་ཡོད། གཞས་ཉན་དགའ་བོ་ཡོད་རེད་ང་། གཞས་ཉན་དགའ་བོ་ཡོད། ད་གཞས་བཏང་ངན་ལ་ཡ་ཚིག་བཅད་མེད་རྒྱུ་བཏང་གི། Next. Who is the funniest? One, two, three. འདི་ད་ཡིན་པ་རེད། ངའི་རོགས་པ་རེ་འདི་ཚོ་ལ་ཇོག་ལང་གི་ཡོད། ནང་ལ་ཇོག་ལང་གི་ཡོད། མི་ལ་ཇོག་ལང་གི་ཡོད། ཇོ་ཀར་རེད། ཇོ་ཀར་ཆུང་ཆུང་སྐབས་སུ་ནས་ཇོ་ཀར་འགྲོ་ཆགས་སོང་། ག་རེ་གང་འདི་ཇོ་ཀར་རེད་དེ། འདི་ཇོ་ཀར་མ་ར། སི་རི་ཡས་སྐབས་སུ་སི་རི་ཡས་རེད་ད་ར། ད་ནི་ཇོག་མང་ཤོས་ངས་ལང་གི་ཡོད་གི་རེད། Who is the best at directions? One, two, three. འདི་ད་ཡིན་ཤ་ར། འདི་ད་ཡིན་ཤ་ར། ག་ཡིན་ན་ལོ་ཆེན་པོ་རེད། Oh my god. ལོ་ཆེན་པོ་རེད། ལོ་ཆེན་པོ་རེད་ལ་སྐད་ཆ་ཅིག་ལས་ད། ཌའི་རེག་ཤན་ག་ལ་སྐད་ཆ་ལས་དུས་ག་ལ་མོ་ང་ག་ལ་བར་མོ་ངེ་ལས་ལོ་ག་ཅན་ཞིག་ཆུང་བ་རོ་ཡ། ཨ་ནི་ག་རེ་ཨིན་སི་ཊྲག་ཤན་ཡིན་ནའི་ག་རེ་ཡིན་ནའི་མོ་ང་ལ་སྐད་ཆ་དྲིས་རེད། ཨ་ནི་ང་རང་ཡིན་ནའི་ལས་ངན་རོ། ག་རེ་ཡིན་ནའི་ངས་ཅིག་ནོར་ན་ནོར་སོང་ད། ག་རེ་ཡིན་ནའི་ཅིག་ཌི་སི་ཤན་ལེན་ཡ་དེ་ཚོ་ངས་བྱེད་དགོས་རེད། གོ་ནི་ཁ་ཤས་ཨེ་འདྲ་ལབ་ཡ་ཅིག་འདུག་ཁ་ལོ་རེད། བུ་མོ་ལ་ན་བསམ་བློ་བཏང་སྟངས་སྔོན་ལ་ཡག་པོ་ཤེས་ཀྱི་རེད་ལབ་ཡ་ཅིག་ཡོད། ཨེ་འདྲ་མེ་ཅོར་ཆགས་ཡོད་ལབ་ཡ་ཅིག་ང་ཏིས་ཤིག་ཡོད་ལེ་ཊི་མེ་ཅོར་ཆགས་རོགས། གྲུབ་ལན་རེད་ཆེ། Next. Who choose the gift? One, two, three. ཡིན་ཤ་རེད། མེ་ཇོ་རི་ཊི་ཚང་མ་ང་ནི་གཅིག་པ་ཁེལ་འདུག་ར། ད་ལྟ་བར་དུ་ད་ལྟ་བར་དུ་གཅིག་པ་ཁེལ་འདུག་ད། མ་མེ་ཇོ་རི་ཊི་མང་ཆེ་ད་ངས་ཅོའི་སི་བྱེད་སྐོར་ད་རེད། ཡིན་ནའི་བི་ཁོ་ཨོ་སི་ཅོའི་སི་ཡག་པོ་མཐོང་སྐོར་ད་ངས། ནོར་ནི་ཐིག་གི་ཡོད་མཚམས་མཚམས། Maybe. དེ་རྗེས་ལ། དེ་མང་འདྲ་ཞིག་འདུག Who is the most high maintenance? One, two, three. ཁོ་ལ་ཡག་པོ་བསྟན་ད། འདི་ད་ང་ཡིན་ཤེས་ར། Okay. དེ་རྗེས་ལ། Who is the most romantic? ད་ཏིག་ཏིག་ཅིག་ང་དྲི་བ་ཁྱོད་བསམ་བློ་བཏང་དགོས་ཡ་ཞིག་རེད་ད། ང་ཡི་བསམ་བློ་བཏང་དགོས་ཡ་རེད་ཞིག་ད་ནི་ང་བསམ་བློ་བཏང་ལ་ཡ་ར། ཁྱོད་ར་གྲ་སྒྲིག་ཡིན་པ། གསུམ་ཡོད་ད་ཡ། One, two, three. ཧ་མ་སི་མི་ལས་མི་ངན་ནོ་ལས། ཁྱོད་ནོ་ལ་ན་ག་ལོག་ཁྱེད་གོ་ཡོད་རོ་མེན་ཊིག་ནོ་ལ་ན་གོ་ཚུགས་མ་རེད། ཁྱོད་རང་མེད་ལ་བ་རེད། མ་ན་ང་གཉིས་ཀ་ཡོད་ལ་བ། ང་གཉིས་ཀ་མེད་ལ་བ་རེད། ང་གཉིས་ཀ་མེད་ལ་བ་ར། ཨོ་ཁེ། ང་ཡི་ཌའུ་ཊི་ཞིག་ད་ཡིན་ནས་ད། མོ་རྩིས་ཤིག་རྒྱག་ནས་ང་རང་ཏིས་ཅིག་པར་སེན་ཊེཇ་ཏིས་ཅིག་མང་ང་སྤྲད་པ་དེ་བཞིན་ང་རང་མི་ལ། ཁྱེད་རོ་མེན་ཊིག་ཡོད། ད་ཁྱོད་བརྩིས་ན་ད་ང་གཉིས་ཀ་ཁྱོད་ད་ག་ལ་བ་ར། ང་གཉིས་ཀ་མི་འདུག་ལ་བ་ར། ད་ངའི་མི་འདུག་ནང་ལོ་ར་49་དང་51་འགྲོ་ཆར་ད། འོ་འདི་ལས་ང་ནི་ལའིཕ་ལ་ཡ་རོ་མེན་ཊིག་འགྲོ་ཆེ་ར་མ་སོང་། འོ་འདི་ལས་ཡ་ཐེངས་མ་གཅིག་ངའི་ཀེན་ཌལ་སྤར་ནས་བཞག་འདུག་འོ་དེ་ཚར་གཅིག་ང་མོ་འགྲམ་ཐུག་པ་འགྲོ་ཡིན་པ། ང་མོ་ལས་ཀ་བྱེད་ཟེར། འོ་དེ་དེ་འདི་ཨེག་སའིཊ་མེན་ཊི་ཚ་དུ་ང་མགོ་སྤོས་དང་ཀེན་ཌལ་ལའིཊ་དུ་སྤར་ནས་བཞག་ཤི་རུམ་པུ་ར་རྐང་པ་རྐང་པ་ཞེས་གོམ་པ་སྤོས་ས་ནས་ཕྱིན་པུ་ར་ཀེན་ཌལ་དུ་འོ་ཁ་ཅི་རེད་ལེན་པ་ད་རེད། ནོར་ནས་སྤར་རེད། འོ་དེ་ངས་ཡ་འོ་དེ་རོ་མེན་ཊིག་འགྲོ་ཆེ་ཡིན་གི། རོ་མེན་ཊིག་མེད་རེད། ང་གཉིས་ཀ་རོ་མེན་ཊིག་འགྲོ་མེད། འགྲོ་རེད་ད། ཨོ་ཁེ། ད་ངའི་དྲི་བ་རྫོགས་སོང་ར། ད་མོ་ག་བྲིས་བཞག་འོ་དེ་ལྟ་བ་ར། ཡིན་ནའི་བི་ང་ནི་འདི་ཡོད་མ་རེད། ད་ཆང་ས་རྒྱག་ནས་ད་རྙིང་པ་ཆགས་རེད་ད། གཅིག་ཡོད། ཉོབ་ཡ་འགྲོ་འདི་ཡོད་མ་རེད་ཡ། འཁྲུག་པ་གང་ཡིན་ན་བི་བརྩེ་བ་གང་ཡིན་ན་བི་ག་རེ་གང་ཡིན་ན་བི་ཉོབ་ཡ་ཡོད་མ་རེད་ང་ནི། ཨེ་འདི་རོ་རེད། ད་ཁྱོད་དྲི་བར་ད། ཀྱེ། ང་ནི་མགོ་པེ་རྒྱུ་འགྲོ་མཐོང་ས་ཡང་ཁོ་ལངས་ལེ་ཡིན་ན་བསམ་སོང་། ང་སོ་ན་དེ་ར་དེ་ད་སོ་ན་དྲི་བ་ཡིན་པས། Who is the loudest? One, two, འདི་བྱ། three. ཡིན་ལ་ས་ད་ཅི་དེ་སྐད་ཚ་བོ་ཨ་ལ་ལ་ཡོད་ཡོད་དོ། ཡོད་སྐད་ཚ་བོ་ཡོད་མ་བྱས་ཀོ་མོན་ལི་ང་རང་ཚོ་སྤྱི་ཚོགས་ནང་ལོགས་ལ་ཀོ་མོན་ཡིན་པ་ར་དེ་ད་བུ་མོ་རེད། Next. Who wakes up first? སྤྱི་ཚོགས་ནང་ལོགས་ལ། སྤྱི་ཚོགས་ནང་ལོགས་ལ། སྤྱི་ཚོགས་ནང་ལོགས་ལ་ན་འཛམ་གླིང་ནང་ལོགས་ལ་ན་ཧ་ལ་བ་ད་སྐྱེ་དམན་སྐད་ཚ་བོ་རེད། ཨ་ལེ་སྐྱེ་དམན་ལ་ཡིན་པས་ཨོ། Who wakes up first? Who wakes up first? Wake up ལ་ཡིན་པ། One, two, three. ལངས་ཡ་མོ་ར་ཡོད་མ་རེད། ཞུ་གི་ལངས་ཡ་ལ་ར་ང་དམ་ངེ་ལ་བར་ཀོན་ཀར་ཆ་ཚར་ད། Next. Who is the most forgiving? One, two, three. ཡིན་ད་འདི་ད་འདི་དེ་རེ་ཁོལ་ར་མོ་ཡིན་པར་ཕར་སི་ཊི་ཡིན་པར། Who has the longest bucket list? One, ཊིག་སེ། One, two, three. Both. Both བི་ཡོད་ད། ཨ་ལ། ཧར་ལ། Both. ཁྱེད་བོ་ཐ་ར། ཁྱེད་བོ་ཐ་ཁྱེད་བོ་ཐ་ལ་ང་ཀོ་ཤན་ཡོད་ར། ངས་ང་ཁྱོད་རང་ད་ཡོད་ལ་བ་ར་ངས་ཁྱོད་ལ་ཧ་ཁྱོད་ལ་ས། ཁྱོད་ང་ལ་ཁ་ཅིག་ནས་བོ་ཐ་ལེ། ཁ་ན་ཁྱེད་མི་ད་ནི་བ་ཀེཊ་ལིསི་ཊི་མང་པོ་ཡོད་ནས་ཇུ་ཇུ་ལ་ཨེ་འདེ་ཨེ་འདེ་བྱས་ལ་ནི་ཕིའུ་ཅར་ལ། ད་ཕིའུ་ཅར་ལ་ཨོ་བི་ཡས་ལི། ཡིན་རོ་ཡ་འདི་ད་ཡ། མི་ཚང་མ་ལ་ཡོད། མ་བྱེད་ད། འདི་ད་མི་ཚང་མ་ལ་ཡོད་ར་ཡ། ཡིན་ནི་ནོར་མ་ལི་ལ་བར་དུ་ཕིའུ་ཅར་པི་ལན་ང་འདི་བྱེད་འདི་བྱེད་ལ་འདི་ད་ཧས་བེན་ཌི་ཝའིཕ་ཡིན་ནི་རེད། སུ་ཡིན་ནི་རེད། མི་ཨིན་ཌི་བི་ཇུ་ཨལ་ཅིག་ཡིན་ནི་སིང་གལ་ཡིན་ནི་རེད་ཡོད་ད། ཕིའུ་ཅར་པི་ལན་ང་འདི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 ། ངས་ཁྱོད་ལ་ག་ཅིག་འདི་བ་ཀེཊ་ལིསི་ཊི་ལ་བར་ལ་ད་ཁྱོད་ལ་ཁྱོད་ད་ལྟ་ད་ལྟ་ཡོད་ད། ང་གཅིག་སང་ཉིན་འདི་བྱས་གཉིས་བྱས་ཙ་རུ་ཙུ་རི་ཙ་རུ་ཙུ་རི་མང་པོ་ཡོད་ད། ང་ཚོ་རྡོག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 ་ཨ་ནེག་སི་ཊི་དེ་རྡོག་རྡོག་འདི་ཚོ་ད་མི་ཚང་མ་ལ་ཡོད་ར་ཡ། མོ་ཙ་རུ་ཙུ་རི་མང་པོ་ཡོད་ད། ང་ཊེ་ཊུ་བྱས་དགོས་པོ་ཡོད་ར་ཡ། ཊེ་ཊུ་རུ་དེ་ཡ། ད་ང་རྗེས་ལ་ང་གཅིག་གཅིག་བྱས་ན་ང་ཊེ་ཊུ་བྱས། རྗེས་ལ་ང་གཅིག་བྱས་ན་ང་སྐྲ་སེའུ་བཏང་། རྗེས་ལ་མང་པོ་འདུག་ད། མང་པོ་ཡོད་ད་ངས་བྱེད་བ་མ་རེད་ད། ཀོ་ཤིན་ཡ་ཆི་མ་བྱས་ང་འགྲིག་ས་ད། ད་ལྟ་ཕྱི་ནས་ཁྱོད་དྲི་བ་གཅིག་ཨེ་འདྲ་སླེབས་ས་ར་ང་གཉིས་ཀ་ཨར་གུ་མེན་ཊི་ཐུ་ཨེ་དེ་ནས་ཡ། Next, who wants the most children? One, two, three. ཨོ། ཡིན་ཤ་ར། སྤུ་གུ་ག་ལ་སྐད་ཆ་ལིག་ར། ད་ག་ཚོ་ར་ད་ནི་སྤུ་གུ་གཅིག་བཟོས་ས་རེད་ད། གཉིས་པ་བཟོས་ནས་ག་རེད་ད། ད་ད་ ནམ་ནས་བ་གོ་མ་ད་པེ་ཤ། ད་ད་ཁོ་ལོ་ ཕིའུ་ཅར་བཟོས་ར་ད་ད། ད་ཕིའུ་ཅར་ད་ད་ནེག་སི་ཊི་སྤུ་གུ་ད་ང་ཡིན་ད་ད་ཕྱིས་ཏིས་ཡོང་ས་མ་རེད་དོ། ཏིས་ཅིག་ད་དཀའ་ངལ་འགྲོ་སྤྲད་དེ་ཡོད་ར་ད། སྤུ་གུ་ག་ཚོད་ག་ཚོད། ང་ད་མི་འདི་ང་ད་ཀི་སི་ཨབ་ན་ང་ད་ཨབ་ན་ ངས་དྲི་བ་གཅིག་པུ་རེད། སྤུ་གུ་ག་ཚོད་ཆགས་ན་འགྲིག་ཟེར། ཨབ་ན་བས་ཅ་ལེ་ད་པུ་ར་ཀི་རི་ཀེཊ་ཊིམ་སྐོར་སྟོན་ཤ་ཟེར་དོ་ཡ། ཡིན་ད་དུས་ཚོད་ད་ཡིན་ཡོང་མི་འདུག་ང་ཚོ་གོང་ས་མཆོག་གསུང་གི་འདུག་ང་ཚོ་སྤུ་གུ་མང་སྐོར་སྤུ་གུ་མང་སྐོར་ང་ཚོ་སོན་རྩ་མང་སྐོར་ལེགས་དོ་ཡ། སྤུ་གུ་གསུམ་ཟེར་ང་སྤུ་གུ་གསུམ། གསུམ་གསུམ་མེད་ན་བཞི་བཞི་ནི་མང་པོ་ཟེར་མེད། བཞི་བི་མང་པོ་རེད་ད་དེང་སང་ད། ང་དུས་ཚོད་ར་ན་རེད་ད། ད་ལྟ་དུས་ཚོད་ཁོམ་ཁོམ་མ་ར་ང་ཚོ་ང་དུས་ཚོད་ར་ན་ཀམ་སེ་ཀམ་ང་གསུམ་ད་གོ་གེ་ར་འདི་ཡ། གསུམ་ད་ང་བི་གོ་ཡོད་ནི། དང་པོ་དང་གཉིས་པ་བར་ལ་ཡོད་གེབ་ཆ་སར་ད། ད་ཤ་ཤི་ཏོ་བོ་བད་ཀ་བད་ཧེ་ར། Okay. Who takes the best photos? One, Oh my God. One, two, three. མི། འདི་ད་ཡིན་ཤ་ར་བུ་མོ་ཡིན་ཤ་ར། བུ་ནི་ཁ་ཤས་ཁ་ཤས་ཡོད་ད། ཕོ་ཊོ་གྷ་ར་ཕར་དེ་ཚོ་ད་ད། བུ་མོ་ལ་ཡོད་མ་ད་ཕོ་ཊོ་གྷ་ར་ཕར་དེ་ཚོ་ད་ད་བུ་ཡོད་མང་ཆེ་བ་ད། འདི་ཚོ་འཇམ་ཐོག་རོ། འདི་ཚོ་ར་པྲོ་ཕེ་ཤ་ནལ་འདི་ཚོ་ར་ཡ། འདི་ག་ལ་ འདི་ང་ཡིན་ཤ་ར་ང་པར་ཡག་པོ་རྒྱག་ཤེས་ཀྱི་ཡོད། ད་ཅི་འདི་ངས་དྲི་བ་ཅིག་སླེབས་སོང་ཡ། ག་རེ་སོ་ཤལ་མི་ཌི་ཡ་ཡུས་ཤིག་ལ་དེ་འོ་དེ་ད་མོ་ར་ད་པར་ཅིག་འགྲོ་ར་པར་རྒྱབ་ལོས་ར་ད་པར་རྒྱག་ཡ་ལས་ཀམ་པི་ལེན་ཡོད་ད། བེག་བེག་རྒྱག་ཤེས་རེད་ད། བ་ནི་རྒྱབ་འགྲོ་མི་འདུག་ཟུར་ནི་རྒྱབ་ཨ་ནི་སྒང་ནི་རྒྱབ་ཡོད་རྙོག་དྲ་ཚོ་ཡོད་ད་པར་རྒྱག་ཡ་ལས་གོ་ར་ད་སྐད་ཆ་ཡོད་མང་པོ་ར་ད། ང་ཚོ་པར་རྒྱག་ཤེས་མེད་ཡ། ང་ཚོ་ཧེཌ་ཆུང་ཆུང་ར་ཨ་ནི་ཁོ་ཡོད་ཡོད་བེག་བེག་རྒྱག་ཤེས་ཚང་མ་པར་ཚང་མ་བེག་བེག་ཧེཌ་ཆུང་ཆུང་ནི་ཆུང་ཆུང་བཟོས་ཤེས་ཆུང་། ཧེཌ་རིང་པོ་ཡིན་ན་ད་པར་ག་འདི་རྒྱག་ན་བི་འབྲེལ་བ་ཡོད་མ་རེད་ད། ང་ཚོ་ཧེཌ་ཆུང་ཆུང་ར་འོ་དེ་ཕྱིན་ཉམས་གི། One, two, three. Who is the kindest? One, two, three. ཚང་མ་ཁྱེད་འདུག་ག་རེ་ང་ནི་བྱུང་ཚར་ལ། ཁྱོད་དྲི་བ་ཡོད་ནག་པོ་ཅིག་ལས་རེ་ཤི། ལ། One, two, three. Who pays the bill? One. Latest, latest, latest one, okay. Latest. Latest one. One, two, three. Three. འདི་བྱས་བྱུང་། ང་ཁ་ལས་ལེ་ཊེ་སི་མ་ང་ཧབ་ཧབ་རེད་བྱས། འདི་བྱས་བྱུང་། No, no, no. མགྱོགས་པོ། ད་ཏྲིས་ང་འདི་རེད། ང་འདི་རེད། ད་who pays the bill ལ་རང་ངས་བྱས་འདི་དྲི་བ་དྲིས་ཟེར་ལན། མི་ལེ་ཊེ་སི་ལས་ལེ་ཊེ་སི། མི་ཁྱོད་རང་ལབ་ཁ་ཅིག་མི་ལེ་ཊེ་སི་ལན་པ། ད་ད་ཁྱོད་ཁྲིད་ཀྱི་ད་ད་ར་ད། Because I am working woman. Woman མ་གཏོགས working mom and wife. That's why. ད་ལྟ་ང་ལས་ཀ་བྱེད་དང་བྱེད་བཞིན་པ་ར། འོ་དེ་བཞིན་ངས་མ་ད་སྙིང་རྗེ་ཁོ་ཡི་སྤྲོད་སྐོར་དང་ཚང་མ་ར། ད་ལྟ་བི་ཁོ་ཡི་མ་སྤྲོད་པ་མ་ར། ད་སྙིང་རྗེ་སྤྲོད་སྐོར་མ་ད་ཁ་ལོ་རེད། ང་རང་ང་ཅི་བིལ་ང་རང་སྤྲད་རྒྱུ་འགྲོ་ར། དེང་སང་ར་ད་ཨེ་འདྲ་འགྲོ་རེད། ད་ང་རང་ང་ཅི་བིལ་ང་རང་པེ་བྱེད་ཀྱི་ཡོད་ལ་ནི་འགྲོ་ར། ད་ཁབ་སུ་རིང་ག་རེད། ད་ཁབ་སུ་རིང་ག་ཨེ་འདྲ་འགྲོ་ཅི། སྔོན་མ་ཡིན་ན་མོ་ལས་ཀ་བྱེད་གོ་མ་ར། ཚང་མ་ཁོ་ཡི་སྤྲོད་སྐོར་རེད། ད་ཕྱིས་སུ་ད་མོ་རང་ལས་ཀ་བྱེད་དུས་ནི་ངའི་སྒང་ལ་ལོཌ་ཏིས་ཉུང་བ་བབས་ཡོད། ནི་ག་རེ་ནས་ད་མོ་རང་ལས་ཀ་བྱེད་དགོས་རེད། དེ་བཞིན་བིལ་དེ་ཚོ་ངས་ལ་སྤྲད་ཀྱི་ཡོད་ལབ་པ་རེད། ད་ངས་ ངས་སོ་སོ་སེམས་པ་བི་ཡོད་སྐྱིད་པོ་འདུག་དངོས་གནས་ལན་སོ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 ་པེ་བིལ་བྱེད་ར། ཁྱེད་ཚོ་ད་ལས་ཀ་བྱེད་མཁན་དེ་ཚོ་ཧ་གོ་རེད་ཡ། སེམས་པ་སི་ས་མི་གཞན་པ་ཅིག་དངུལ་ཟ་ན་དེ་མིག་པ་ནས་ཐར་རྒྱ་སྐད་བྱེད་རྒྱ་སྐད་བྱེད་ད་སི་རི་ཡས་མ་ལེན་མ་འདུག་ངས་ད་ཨིན་ཌི་ཡན་འདྲི་ངས་ཨིན་ཌི་ཡན་འདྲི་ཁྱེད་རང་ཚོ་མགོ་ཚོས་ཡོད་ཡོད་ད་བ་ཡ། ད་མི་ཚེ་གང་ཚ་ཨིན་ཌི་ཡན་འདྲི་ལབ་ན་ད་ང་ད་སིམ་པལ་བསམ་གི་འདུག་ད་མི་ཚེ་གང་ཚ་ཨིན་ཌི་འགྲོ་ཆ་དེ་ནས་ཡག་ས་བསམ་གི་འདུག་ཁྱོད་ད་ལྟ་ལབ་ད་ཨིན་ཌི་ཨིན་ཌི་ལབ་ད་ཡ། ང་ཨིན་ཌི་ཨིན་ཌི་བྱེད་དེ་ན་སྐྱིད་སར། ད་མཚམས་རེ་རེད། མོ་དངུལ་སྒང་ལ་དངུལ་སྒང་ལ་ད་ཨིན་ཌི་ཡིན་ན་ཡག་ཤོས། དངུལ་སྒང་ལ་ད་ར། ད་ངའི་སྒང་ལོ་ཡང་གཅིག་པོ་སླེབས་དེ་ན་ཡང་། ཁ་ཤས་ད་ཧའུ་སི་ཝའིཕ་འགྲོ་བྱེད་ཡ་དགའ་བོ་ཡོད་ཀྱི་རེད། གོ་ནས་ང་ཝར་ཀིང་ཝུ་མེན་རེད། ད་ང་གོ་ནས་ང་ནང་བསྡད་ཡ་དགའ་བོ་མེད། ང་ལས་ཀ་བྱེད་ དྲི་བ་ལ་སི་ཊི་ཞིག་ཁྱོད་ཀྱི། Who has wants the most pets ལ་ཞིག་ད་འདི་ཁོང་གི་ལན་ད། One, two, three. འདི་ཨིན་ཌི་ཨིན་ཌི་རེད་ཤག་ང་ད། ག་ཡིན་ནི། ང་པེཊ་དགའ་བོ་མེད། ཁྱོད་ལབ་ད། དགའ་བོ་མེད་ལ་ན། ཁོ་དགའ་ཡོད་རེད། ཁོ་སེམས་ཅན་སེམས་དངོས་གནས་ལན་ད་ཅི་གཅིག་སླེབས་སོང་། ཀ་ཡིན་ལ་ཉེ་སླེབས་སོང་། འོ་དེ་ཡོ་ཁོ་ཡོ་སེམས་ཅན་ལ་ཡོད་དགའ་བོ་ཡོད་རེད། དངོས་གནས་ལན་ཉི་མ་གྲོངས་འདུག་བ་གཅིག་པ་མ། དགའ་བོ་ཡོད་ལ་སྐྱ་བོ་མི་འདུག་གི། ཡ་དགའ་བོ་ཡོད་ནི། སེམས་ཅན་ལ་དགའ་བོ་ཡོད། ཁོ་ཚོ་ཨ་ཁུ་ཕེ་མི་ལི་ཚང་མ་སེམས་ཅན་དགའ་བོ་ཡོད་རེད། སེམས་ཅན་ཡོད་མང་པོ་ཡོད། ཁྱོད་ང་ལ་ལབ་པ་རེད་ད། ཁྱོད་ང་ལ། ཁྱེད་རེད་ག་ཡིན་ན་ང་ནང་ལ་སེམས་ཅན་འགྲོ་ཡོད་ན་ཁ་ལོ་རེད། སེམས་ཅན་དགའ་བོ་ཡོད་ད། དེ་སེམས་ཅན་མཐོང་ད་སྐད་རྒྱག་སེམས་ཅན་ལབ་པ་ད་ང་སེམས་ཅན་དགའ་བོ་ཡོད་ད། སེམས་ཅན་ཉམས་ཡ་དགའ་བོ་མེད། གོ་སོ་ད་སེམས་ཅན་གསོད་ཡ་དགའ་བོ་མེད་ང་། ག་ཡིན་ན་ནང་ཚང་མ་བཟོ་བཟོས། དྲི་བ། Who wants the most pets to ནི་ཁ་ལོ་ང་ཨིན་ཌི་ཨིན་ཌི་ཁ་ཅིག་ལ་ལབ་འདི་མོ་ད་ངའི་དགའ་བོ་གོ་ཡོད་མ་རེད་ད། མོ་ད་དགའ་བོ་ཡོད་མ་རེད། ང་ལ་དགའ་བོ་མེད་མ་རེད་ད། མོ་ང་ལ་དྲི་བ་ང་ལ་པོའིན་ཊི་ཨོཕ་བྱེད་ས་འོ་དེ་ང་དགའ་བོ་མེད་ལ། ང་ག་རེ་ལས་ང་ངུ་རེད་ནི་སྐྱིད་སྐྱིད་དགའ་བོ་འདུག་དེ་འདྲ་ཡོད་མ་རེད། ནང་ལ་ང་ཚོ་ཨ་ཁུ་གི་ཡོད་ཡོད་དགའ་བོ་རེད་ད། འོ་དེ་ནང་ལ་གསོད་རེད་ད། མི་རྒྱབ་མི་གཅིག་གི་ནང་ལ་གསོད་ནས་བཞག་དུས་སོ་སོ་ཁ་ལོ་མ་སྤྲད་རང་འདྲ་རག་ནས། ཡ་ད་རེད། ཡིན་ན་དགའ་ཡོད་ཨ་ནི་ཁྱེད། ང་འདི་ང་ཁྱི་འགྲོ་འདུག་ཨ། ཁྱི་གྲོངས་འདུག་བ་ངུ་ཡིན་པ་ངས་མ། ད་ངུ་འདི་ཚོ་ཚ་བརྩེ་བ་ལས་ད། མཚམས་མཚམས་ད་འོ་ཉུང་སེ། ད་པེཊ་ལབ་ན་ཆུང་ཆུང་ལ་ལབ་དགོས་རེད་ད་ཡིན། ཐོབ་རྒྱ་འོབ་རྒྱ་ཨི་མོ་ཤི་ནལ་ཆགས་རོགས་ད། ད་ང་ཚོ་ཨེ་ནི་མལ་ལབ་ན་འགྲིག་གི་རེད་ད། ད་ར་པེཊ་ལབ་ན་ད་ཆུང་ཆུང་ལ་ལབ་དགོས་རེད་ད། པེཊ་ཨེ་ནི་མལ་ལ་ལབ་དགོས་རེད་ད། ཨེ་འདྲ་འགྲོ་རེད། ང་འོ་བས་དགའ་བོ་མེད་ལ། བག་རོ་རེད། ཀྱེ་ང་དགའ་བོ་ཡོད་ད་སེམས་ཅན་ད། པེཊ་ཨེ་ནི་མལ་ཚང་མ་ལ་དགའ་བོ་ཡོད་ད། གསོད་ཡ་དགའ་བོ་མེད་ང་། ད་ལྟ་བར་དུ་གསོད་མྱོང་མེད་འདི་ཡོད་ཧ་མ་གསོད་ཐུབ་ས་མ་ང་ཡི་གཅིག་པ་རེད། གལ་སྲིད་དུས་ཚོད་ཅིག་རག་ན་ར་གསོད་ལབ་ན་ངས་ལམ་སང་ཌའི་རེཀ་བིག་ནོ་ལབ་ད་གསོད་ལབ་ན། འོ་ནི་ནས་ཁྱོད་ཚོ་ཡག་པོ་རེད་ད་ར། རྙོག་དྲ་ཚ་བོ་རེད་ད། ཡོད་ཤེས་ཡོད་ཡོད་ཁ་ལག་བཙོས་ཚང་མ་སྤྲད་བ་རེད་བས། སོ་སོ་སྤུ་གུ་གཅིག་གསོད་པ་དང་གཅིག་ནང་ལ་སེམས་ཅན་ལྟ་དེ་ལུག་ཞི་མི་ཁྱི་ཚང་མ་བསྡོམས་ར་བདུན་རེ་བརྒྱད་རེ་བྱེད་ད་ཡོད་དཀའ་ལས་གཅིག་ཕྱི་ལོགས་འགྲོ་དགོས་བསམ་ན་མི་འདས། ད་ཡོད་ད་ཕྱི་ལོགས་ཡོད་ཐག་རིང་པོ་ཚོང་རྒྱག་མཁན་ལ་ཨེ་འདྲ་འགྲོ་དེ་ནི་ན་ད་ར་ད་སྤང་ཡར་ད། ཉི་མ་གཅིག་ཕྱི་ལོགས་འགྲོ་བ་ཡིན་ན་ར་ད་བསམ་བློ་བརྒྱ་བཏང་བ་ད་དམ་ངའི་ཁྱི་ངའི་ལུག་ངའི་ཞི་མི་ལ་ར། མི་དེ་ཚོ་ནི་ལྟ་རོགས་བྱེད་ཡིན་མ་ར། ལྟ་རོགས་བྱེད་ད་ལ་ན་ག་ཚོད་བར་དུ་བྱེད་ཡིན་ར། འོ་དེ་བྱས་ནས་དེ། Big thumbs up སེམས་ཅན་ཉམས་མཁན་དེ་ཚོ་ལ་དངོས་གནས་ལན་ཡག་པོ་ད། དཀའ་ལས་ཡོད། ཡོད་དཀའ་ལས་ཡོད་ཨ་མ་སྤུ་གུ་ཉམས་པ་དང་གཅིག་པ་རེད། ད་འདི་ལ་འདི་ད་ག་རང་བྱས་ནས་ནི་ང་གཉིས་དྲི་བ་འདི་བཟོ་བཞག་གང་མགྱོགས་མགྱོགས་ང་གཉིས་བྱས། ལཱསི་ལ་གཅིག་ལཱསི་ལ་ནི་ད་ལྟ་གཅིག་ཡང་ཨིན་ཊེ་རེས་ཊིང་ཚ་བོ་ཞིག་ཡོད་ང་ཚོ་ ང་གཉིས་བསྡོམས་ནས་འགྲིག་གི་ལ་ན་ཁ་ལོ་རེད་ཡུ་ཊུབ་ནས་ ག་འདི་ན་ག་བྲིས་ཤིག་ལ་ན་ར། Turn to your partner and tell them three reasons why you love them ལ་ཤ་འོ་དེ་ལཱསི་དེ་ཡང་དེ་སྔ་ཨིན་ཊེ་རེས་ཊིང་ཚ་བོ་མཐོང་སོང་། ཁོས་འདི་བཤད་ལ་ཟེར་ངས་ད་མ་བཤད་ལ། འོ་དེ་ལཱསི་ལ་བྱེད་ཡར་ད། ད་འོ་དེ་བརྙན་ཐུང་མང་དྲགས་ཡིན་མ་ར། ངས་མང་དྲགས་མ་ད་འགྲིག་གི་ད། ད་ཁྱོད་རང་ང་ལ་གསུམ་ག་རེ་ག་རེ་ག་རེ་ཐོག་ནས་ང་ལ་དགའ་སོང་འོ་དེ་ལབ་རེད། ཨ་ནི་འདི་རྗེས་ལ་ངས་ཀྱིས་ཁྱོད་ལ་ག་རེ་ཐོག་ནས་དགའ་སོང་འོ་དེ་ལབ་ར། དམ་ཤུ་ཁྱེད་ལ་ཡིན་པས། དང་ཤོས་obviously ཡིན་ར། ladies first། ཁྱེད་ལ་ར་ང་ཡིན་ར་ལབ་ཡོད་དུ་བསམ་སོང་ར། ཇོག་ལང་གི་འདུག་དེ་རིང་དངོས་གནས་སོང་། ང་འདི་ག་རེ་ག་རེ་ཁྱོད་ཤོར་ག་འགྲོ་ཐོང་སོང་ལ། ག་རེ་ག་རེ་ལྟ་ནི། ང་ད་ནི་ཡོ་ཞོགས་ཀས་ཡིན་ན་ཡོ་གད་མོ་ཡོད་ཞིག་ནོ་ཚོགས་ཤོད་ཡིན་གྱི་རེད། ང་དངོས་གནས་ལས་ད་ལྟ་གད་མོ་ཤོད་ཡིན་མི་འདུག་མི་ཚང་མ་ཉལ་བསྡད་ཡིན་གྱི་རེད། པ་རོ་སི་དེ་ཚོ་ཇོག་རེད། ཤ་རུ་ཁན་དང་སོ་སོ་སོ། ཨ་ནི་དང་ཤོས་ད་ང་ཡོ་ཁྱེད་མཐོང་དུས་བ་དངོས་གནས་ལས། ང་མཐོང་དུས་མ་ལ་ད་སྒྲུང་རྡོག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 ་ལ་ད་བསམ་བློ་ཡོད་བཏང་དེ། Love story བཤད་ཀྱི་ཡོད་འགྲོ། ང་ག་ཅི་ནི་དགའ་སོང་དེ་three reasons དེ་ལབ། ཨ་མ། ད་དང་ཤོས་དང་ཤོས་ད་ཡོ་ང་immature ཡོད་ར། དེས་ངེས་མ་ཡོ། འོ་དེ་ཅི་ནི་ཡོ་ཁོ་mature ཚ་ཡོད་རེད། འོ་དེ་ན་འོ་འགྲོ། ག་ན་སོ་སོ་བི་ཤིང་མེ་ཕ་ཆོད་བི་མ་ཤིང་འཇོག་ཚོགས་དང་ཁོ་ནི་མཉམ་དུ་འགྲོ་ར། ལྐུགས་པ་ལ་གཏོང་རྒྱུ་འགྲོ་ར། བག་ར་ཆ་གི་ར་ར། སུ་ཡིན་ན་བི་བག་ར་ཆ་ངེས་འགྲོ་ཡོད་མ་ར་ད། འོ་དེ་གཅིག་ཨ་ནི་གསུམ་ལ་ཡ་ར། ཨ་ནི་གཅིག་ད་ཡོ་ཁོ་ཡོ་family ལ་ཡོད་བརྩེ་བ་ཡོད་ད། འོ་དེ་སྣང་བ་འགྲོ་ཡོད་དུ་ཡོ། ཨ་ནི། གཉིས་ཨོ། ཁྱོད་ཡུན་རིང་པོ་སྣ་རེ་རེ་བཞག་པ། གཉིས་ད་ག་རང་མཚམས་བཞག་གཉིས་ནི། ཨ་ནི་གསུམ་པ་ར། ནི་གསུམ་པ། གསུམ་པ། ལག་པ་དམ་པོ་ཡོད། འདི་ལྟ་བུ་ནི་རེད། ཁ་ཡིན་ནི་ལ་ད་ང་ལག་པ་ཤང་པོ་ཡོད་ར། ད་ང་ལག་པ་ཤང་པོ་ཡོད་ར། ང་གཏོར་ཡ་གོ་ཡོད་ར། འོ་དེ་ཕྱིན་ནི་ཡོ། ང་བི་གཏོར་དེ་ན་ཁོ་བི་གཏོར་དེ་ན་ནི་ལེན་པོ་ཡོད་མ་ར། ནི་རྩ་གམ་ཆ་ཡོད་ནི་ཡ་ཡོད་མ་རེད། འོ་དེ་ཕྱིན་ནི། ཆུ་གཅིག་ནས་གློད་ན་ཁྱེད་དཔེ་བཞག་གི་རོ། ཆུ་གཅིག་ནས་ཀ་ལ་གཅིག་ནས་གློད་ན་གཅིག་ནས་བསྡམ་དགོས་རེད་ལབ་ཡ་ཅིག་ཡོད། ཨ་ནི་གཞི་ནས་balance འགྲོ་དེ་ར་life ལ་འོ་དེ་སྣང་བ་འགྲོ་སྲིད་ཡ། འོ་དེ་རང་རེད་ད། དེ་ག་རང་རེད། གསུམ་ད་ག་རང་རེད་ད། ད་ངས་ལབ་ར། ད་ང་མོ་ལ་གསུམ་reason གསུམ་དེ་ག་རེ་ཡིན་ལབ་ན་མི་འདས། རྡོག་རྡོག་དང་པོ་དེ། ལྟ་བ་དང་ཨ་ནི་མཐོང་བ་དང་དགའ་བོ་ཆགས་ཡོད། འོ་དེ་ཆགས་སོང་ཡ། reason one། Reason two། བུ་མོ་rough ཚ་བོ་འདྲ་བོ་ཞིག་དང་ཨེ་འདྲ་འདྲ་བོ་ཞིག་མཐོང་བ་དང་ཡིན་ནི་ཤིབ་ཤིབ་ཤིབ་བྱེད་ར། ཨེ་འདྲ་མར་ཞིག་བེད་ཁོ་ར་opposite ཞིག་ཨེ་འདྲ་ཁོ་ར་ས་དང་གནམ། གད་མོ་ར་དུག་ལོག་དུག་ལོག་ས་དང་གནམ་དང་མ་ལ་གི་ཟུ་མ་ཡོད་ཤིག་འདུག་དུག་ལོག་དུ་stylish ས་ཏོག་གྱོན་ཡོད་ར། ཨ་ནི་tattoo ས་དང་གནམ་དང་ཡོད་ཞིག་དང་ར། ཨ་ནི་ནང་ལོགས་ནི་བེད་ཁོ་ར་opposite ཞིག་soft ཞིག་ནང་ལོགས་ནི་ཡ་ཅིག་ཡོད། ག་རེ་སེམས་པ་ཆགས་ཆུ་ཆུ། སེམས་པ་ཞིག་ངུ་ཆུ་ཆུ། སྙིང་རྗེ་ཚ་བོ་ཨེ་འདྲ་འགྲོ་ཨེ་འདྲ་རེ་ཞིག་ད་ང་རང་མང་རེད། ད་ང་མང་རུ་མང་རུ་ཞིག་དུས་ཨ་ནི་ཨེ་འདྲ་quality ཨེ་འདྲ་མཐོང་གི་ད། reason གཉིས་ག་ཟེར་ར། མི་འདུག་ལོ་ལྟ་རྒྱུ་ཞིག་ཨ་ནི་ད་ཕྱིས་སུ་དགའ་བོ་བྱེད་ཀྱི་བྱེད་ཀྱི་བྱེད་ཀྱི་ཨ་ནི་ང་གཉིས་ད་ག་ལེ་ག་ལེ་དགའ་བོ་ནི་ཆང་ས་རྒྱག་ཆང་ས་བྱས་ནས་ཨ་མ་ཆགས་ར། ཨ་ནི་ཨ་མ་གི་quality ཞིག་ཡོད་ར་མོ་ལ། ཨ་མ་གི་quality མོ་ལ་ཚང་ཡོད་ར། ད་ཕལ་ཆེར་ཕལ་ཆེར། ད་ཚང་ཡོད་རེད། ཚང་ང་ཧ་གོ་ཡོད། ཁ་ལག་བཟོ་ཤེས་ཀྱི་མ་རེད། ཁ་ལག་བཟོ་ཤེས་ཀྱི་མ་རེད། ད་དེ་ང་དེ་འདྲ་issue ཆེན་པོ་གང་མཐོང་མ་སོང་ཡ། འོ་དེ་ཡག་པོ་མཐོང་གི་རེད། ངས་འོ་དེ་ཡག་པོ་མཐོང་གི་རེད། ང་རང་ཁ་ལག་ཡ་བཟོ་ཤེས་མེད། མོ་ཡ་ཁ་ལག་བཟོ་ཤེས་མ་རེད། འགྲིག་འགྲོ་བར། emergency ཏོག་བཟོ་ན་ར་མེ་གི་གཉིས་ཀ་བཟོ་ཐུབ་གི་རེད་ད། གཞན་པ། ཁྱོད་ལ་comment ནང་ལ་ཡོད་ད་བས་སྤུ་གུ་ལ་ག་རེ་སྤྲད་ལ་ནི་ཤེས་ཀྱི་རེད་ད། འདི་ག་ས་basic དེ་ཚོ་ད་ཤེས་ཀྱི་རེད་ད། དགའ་བོ་ཕྱིན་དགའ་བོ་ཕྱིན་ནས་ལོ་དྲུག་འགྲོ་གི་ར། དགའ་བོ་དགའ་བོ་བར་དུ་འགྲིག་ཤག་འདི་ཆེད་ལ་ཆང་ས་ད་དགའ་བོ་ཕྱིན་ད་ཆང་ས་step གང་ལེགས་ར། ཆང་ས་རྒྱབ་སྤུ་གུ་སྐྱེ་དུས་ར། ཨ་ནི་སྤུ་གུ་སྐྱེ་དུས་མོ་ད་འདོད་མོ་རང་perfect བཟོས་ཡག་ག་ཡག་ག་ཡག་ག་ཨ་ནི་ངེད་ཀྱིས་ལབ་གི་ལབ་གི་ལབ་གི་བྱེད་ཀྱི་ར། མོ་རང་བཟོ་ངེད་ཀྱིས་ག་རེ་ལབ་ནས་ར། ད་ཅིག་འདི་འགྲིག་མི་འདུག་ལབ་ན་མོ་འདི་correction next time མིན་ད་be sure བྱེད། Mom fit རེད་ད། སྤུ་གུ་ག་ལ་ལྟ་ནས་རེད། ཁྱོ་ག་ག་ལ་ལྟ་ཡ་ཡིན་ནས་རེད། ཨ་ནི་ག་རེ་བྱས་ནས་ད་ཁ་ལག་བཟོ་ཤེས་ཀྱི་མ་རེད་དེ་accept། གཞན་པ་གཙང་མ་བཟོས་དུག་ལོག་བཀྲུས་དེ་ཨ་མ་perfect ད་མོ་ཡ། འོ་འདི་གསུམ། དུས་ཚོད་ལ་དཔག་པའི་དྲི་བ་གི་ག་རེ་བརྙན་ཐུང་འདི་བའི་ཨེ་འདྲ་རུ་ཆགས་སོང་ཨ་ནི། ད་ནི་ཤི་ནི་ང་ཧ་གོ་སོང་། ཁོས་ང་ལ་ད་མི་ཚང་མ་ནང་ལོགས་ཀྱི་སོ་སོ་ལག་ལག་གི་ནང་ལོགས་ཀྱི་reveal པོ་ཆགས་ཀྱི་འདུག་ཡ། ད་འདི་མང་ང་ཟེར་འོ་འདུག་ད་YouTube མང་ང་ཟེར་འོ་འདུག་ད་ནི་ཤི་ནི་ཧ་གོ་སོང་། ང་ཨ་མ་perfect ཡིན། ཨ་ནི་ད། No, I am not perfect. At last, I'm trying. At last ཚང་མ་ལ་ནི་ག་ལ། ཨ་ནི་ཚང་མ་ལ་སྙིང་རྗེ། ཨ་ནི་ང་གཉིས་ཀ་གཅིག་ཡོད་རོ་འདི་ལ་ད། ང་གཉིས་ཀ་གཅིག་ཡོད། ག་རེ། ང་གཉིས་ཀ་གཅིག་ཡོད་ཞེ་ནང་སོ། One ཧ་གོ། One, two, three. One ལ་ཚ་སོ། One, two, three. རླུང་ཚ་བོ། རླུང་ཚ་བོ་ཡོད་ལབ་ར། Bad, bad, bad. Short temper རེད། Short temper. ང་གཉིས་ལ་ཡོད་ག་རེ་ཡིན་ན་བའི་ཨུལ་ཏ་ཡོད་རེད། ཨུལ་ཏ། ད་ལྟ་བར་དུ་ངས་his heart ལ་ད་ད་ལྟ་བྱས་ས་འོ་དེ་མི་དང་his ད་ཚང་མ་opposite རེད་ར། འོ་དེ་ཕྱིན་ནས་མཐུན་རེད། ང་གཉིས་ཡ་ཚང་མ། ང་གཉིས་opposite རེད་ར། འོ་དེ་ཕྱིན་ད་ངས་ཁོ་ལ་ད་ཁོ་ང་ལ་ལ་ར་ད་མཐུན་ར་ད་ཚང་མ། གཅིག་མཐུན་གྱི་མ་ར་ཧ་གྱོ། རླུང་རླུང་རླུང་དེ་གཉིས་ཀ་རླུང་ཡོད་ཨེ་འདི་ཨེ་འདི། གལ་སྲིད་སུ་རླུང་ཚ་ཡོད་ལབ་ན་མི་འདུག་ད་ང་ཡིན་ཡ་འདི་ལ་big question mark རེད། འདི་བྲིས་མི་འདུག་ནོར་འཁྲུལ་ཤོར་ཤག་རླུང་ད་ཡོད་ང་གཉིས་ཡོད་རླུང་ཨེ་འདི་རླུང་ཨེ་འདི། ད་ག་རང་ལ་ཡིན། ཅིག་ངའི་སྐྱེ་དམན་གྱི་སབ་སི་ཀ་རའི་བར་བྱེད་མཁན་ཚང་མ་ལ་ཐུགས་རྗེ་ཆེ་ལ། ཨ་ནི་སབ་སི་ཀ་རའི་བར་བྱེད་མཁན་མེད་རྒྱུ་ཁ་ཤས་བི་ཌི་ཡོ་མཐར་ཚང་པོ་བཏང་མཁན་དེ་འདྲ་ཡོད་ན། སབ་སི་ཀ་རའིབ་བྱས་མེད་ན་ལ་ན་སབ་ ག་ཡ་མར་གཅིག་པར་ད་གོ་ཚོད་མེད་समझने वालों को इशारा काफी ལས་ད་སྙིང་རྗེ་སབ་སི་ཀ་རའིབ་བྱེད་རོགས་གྱིས། ཨ་ནི་ལའིཀ་ཤེར་ཀོ་མེན་ལ་ཟིན་ད་རྗེས་ལ་ར་ད་བཏང་ངེས་ལ། ལྟ་བ་ཙམ་གྱིས་ཐུགས་རྗེ་ལ་ཡིན། སབ་སི་ཀ་རའིབ་བྱུང་ན་སབ་སི་ཀ་རའིབ་བྱེད་ ཤེར་ད་མ་བྱེད་ན་འགྲོ་གོ་ར་ལའིཀ་བྱེད་རོགས་བྱེད། ངས་འདི་ལབ་མ་རེད། ལྟ་བ་ཙམ་གྱིས་ཐུགས་རྗེ་ཆེ། ཨ་ནི་བྱུང་ན་སབ་སི་ཀ་རའིབ་བྱེད་རོགས་བྱེད་ལ་ཡིན། ད་ག་རང་རེད་ཡིན། ང་གཉིས་ད་ལྟ་ད་བསྡད་ཤུགས་རིང་ག་ལ་ང་རང་གཉིས་མཉམ་པོ་མཉམ་པོ་བི་ཌི་ཡོ་ག་རེ་མང་མང་བཟོ་ཐུབ་ཐབས་ཤེས་བྱེད། ངས་ཁྱེད་ཚོ་ཀོ་མེན་ནང་འབྲི་རོགས་བྱེད་ར་ག་རེ་གོ། ག་རེ་གོ། ག་རེ་དྲན་མི་ཚང་མ་རེད། ད་ག་རེ་བི་ཌི་ཡོ་ག་རེ་བཟོས་ནེག་སི་ཊི་བི་ཌི་ཡོ། ཨ་ནི་ནེག་སི་ཊི་བི་ཌི་ཡོ་ནེག་སི་ཊི་བི་ཌི་ཡོ་ད་མི་ལབ་དགོས་མེད། ང་གཉིས་མང་པོ་ཡོད། ད་ལྟ་བ་ཀེ་ཊི་ལི་སི་ཊི་མང་པོ་ཡོད་ང་གཉིས། ཨོ་ཁེ་ཡ་ཡ་ཨ་ནི་ཚང་མ་ལ་གུཌ་ནའིཊ། བའི་ཚེ་རིང་།